རྣམ་པ་ལྷན་རྒྱས་ལ་ཉིན་གུང་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དབུ་འབྱེད་ཀྱི་ཚོགས་ཐུན་གསུམ་པ་དེ་མུ་མཐུད་ནས་དེ་ནི་དབུ་འཛུགས་ཞུ་ཡི་ཡིན། ད་བོད་མིའི་ཆོས་ཚོགས་དབུ་ཁྲིད་རླབས་ཆེན་དང་སྐུ་ཚབ་རྣམ་པའི་བཀའ་སློབ་རིམ་པས་ཕེབས་རྒྱུའི་ནང་ནས་ད་ལྟ་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ནས་བཀའ་སློབ་ཕེབས་རྒྱུ། ཐོག་མར་ལ་སྤྱིའི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། དེ་རིང་ཆོས་ཚོགས་ཐེངས་85པའི་ཚོགས་འདུ་འདིར་ཆེད་ཕེབས་གནང་བའི་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཁག་གི་བསྟན་བདག་དབུ་ཁྲིད་བླ་ཆེན་རྣམས་དང་། བླ་ཆེན་གྱི་སྐུ་ཚབ་སོགས་སྤྲུལ་སྐུ་མཁན་སློབ་དགེ་བའི་བཤེས་གཉེན་སོགས་དགེ་སྔགས་བཙུན་གསུམ་གྱི་སྐྱབས་གནས་དགེ་འདུན་གྱི་སྡེ་དང་། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་དང་། དེ་མཚུངས་ཆོས་ཚོགས་འདི་བཞིན་གོ་སྒྲིག་གནང་མཁན་ཆོས་རིག་ལས་ཁུངས་ཀྱི་ལས་བྱེད་ལྷན་རྒྱས་བཅས་ལ། མདོར་ན་འདིར་ཕེབས་པའི་ཚོགས་བཅར་བ་ཡོངས་ལ་ངོས་ནས་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ལ་འདིར་ཞལ་མཇལ་བ་དང་གསུང་ཐོས་པ། བཀའ་མོལ་ཞུ་རྒྱུ་གོ་སྐབས་བྱུང་བ་ལ་ཧ་ཅང་གི་དགའ་པོ་བྱུང་། ང་རང་ཚོ་འདི་ལ་འདུ་འཛོམས་བྱུང་བ་ནང་བཞིན་དེ་སྔ་བོད་ལ་ལོ་རྒྱུས་ནང་བྱུང་མྱོང་མེད་པ། ད་ལན་བོད་གངས་ཅན་ལྗོངས་ཀྱི་གྲུབ་མཐའ་ཆོས་བརྒྱུད་ཚང་མ་གདན་གཅིག་ཏུ་འཛོམས་ནས་བགྲོ་གླེང་དང་ཕན་ཚུན་རྒྱུས་ལོན། དམ་ཚིག་འོ་ཆུ་གཅིག་སྒྲིལ་གྱི་མཐུན་ལམ་སོགས་ལྟར་སྣང་ཕྱོགས་མེད་དུ་འཕེལ་ཡོད་པ་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་རླབས་ཆེན་གྱི་དགོངས་གཞི་ཞིག་དང་ཡང་དག་པའི་དབུ་ཁྲིད་འོག་ཆོས་བརྒྱུད་རིས་མེད་ཀྱི་དབུ་ཁྲིད་བླ་ཆེན་གོང་མ་རྣམས་དང་། རིས་མེད་སྐྱེས་ཆེན་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དཔེ་མཚོན་ཙམ་ཞུས་ན། ཆོས་ཚོགས་འདི་བཞིན་དེ་སྔ་ཐེངས་14པ་གྲུབ་འབྲས་དང་ལྡན་པའི་ངང་ནས་བསྐོང་ཚོགས་གནང་ཟིན་པ་དང་། དེས་མ་ཚད་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་དང་སློབ་གཉེར་བ་ཕན་ཚུན་བསམ་བློ་བརྗེ་རེས་ཀྱི་ལྟ་གྲུབ་སོགས་ཀྱི་བགྲོ་གླེང་བསྐོང་ཚོགས་གནང་དང་གནང་བཞིན་པ་རེད། དེ་མཚུངས་སུ་ཆོས་རིག་ལས་ཁུངས་དང་ཁོངས་སོ་སོ་འགན་འཁུར་བྱས་ཏེ་རིས་མེད་གཞུང་ཆེན་བགྲོ་གླེང་སོགས་ལས་རིམ་མང་པོ་ཞིག་གོ་སྒྲིག་གནང་བཞིན་འདུག་ན་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ག་ནང་བཞིན་གྱི་འདི་ལྟར་མུ་མཐུད་དེ་རྒྱུན་འཁྱོངས་གནང་རོགས་ཞེས་རེ་སྐུལ་ཞུ་བཞིན་ཡོད། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། 1959གོང་དུ་དུས་འགྱུར་གྱི་རྐྱེན་པས་ང་རང་ཚོ་བོད་སྤྱི་ཡི་ཆོས་དང་རིག་གཞུང་། བོད་ཀྱི་ནང་བཅུད་གཉིས་ཀ་ལ་གོད་ཆག་ཆེན་པོ་ཞིག་བྱུང་ནས་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་དུ་མ་ཞིག་བཙན་བྱོལ་དུ་ཕེབས་དགོས་བྱུང་ནའང་། རྒྱལ་དབང་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དང་དབུ་ཁྲིད་ལམ་སྟོན། དེ་བཞིན་རིས་མེད་སྐྱེས་ཆེན་རྣམས་ཀྱི་དཀའ་བ་དང་དུ་བླངས་པའི་བཀའ་དྲིན་གྱིས་བོད་ཕྱིས་སུ་བཙན་བྱོལ་ནང་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བའི་འཛམ་བུ་གླིང་གི་མི་མང་གི་དོ་སྣང་བྱེད་ས་ལྟ་བུ་ཞིག་དང་། མིག་དཔེ་ལྟ་ས་ཞིག་ཏུ་འགྱུར་བ་འདི་ནི། གོང་ས་མཆོག་གཙོས་པའི་མི་རབས་རྒན་པ་རྣམས་ཀྱི་བཀའ་དྲིན་རེད་ལ། དེ་དག་གི་བཀའ་དྲིན་མ་བརྗེད་པའི་ཐོག་ནས་མི་རབས་གསར་པ་རྣམས་ཀྱིས་ཀྱང་། གོང་མ་རྣམས་ཀྱི་རྒྱུན་འཛིན་དང་རང་ཅག་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྲོལ་རྒྱུན་བཟང་པོ་རྣམས་རྒྱུན་སྐྱོང་གི་འགན་འཁུར་དགོས་པ་སྨོས་མེད་ཐོག་འབད་བརྩོན་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། ལྷག་པར་དུ། དུས་རབས་21པའི་འདི་ཡི་ནང་མི་རིགས་དང་ཆོས་ལུགས་འདྲ་མིན་གྱི་མི་རྣམས་ཕན་ཚུན་བསམ་བློ་བརྗེ་རེས་ཀྱིས་ཀླད་པའི་ཆ་ནས་ཕན་ཚུན་མཉམ་ལས་གནང་སྟེ་འཛམ་བུ་གླིང་འདི་འཆམ་མཐུན་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ཏུ་བསྐྲུན་པའི་ཆ་རྐྱེན་ཡོང་ཐབས་སུ་འབད་བརྩོན་གནང་རྒྱུ་དང་། རྒྱལ་བའི་བཀའ་བཞིན་འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་པའི་ཐོག་ནས་འདྲ་མཉམ་གྱི་ལྟ་སྟངས་ཤིག་དགོས། དེས་མ་ཚད་འགྲོ་བ་མི་རེ་རེ་ལའང་བསམ་བློ་དང་འཐད་པ་མི་འདྲ་བ་ཡོད་པ་རེད། རྒྱུ་མཚན་ནི། བདག་ཅག་གི་སྟོན་པ་སངས་རྒྱས་བཀའ་དྲིན་ཅན་རྒྱལ་བ་ཤེས་རབ་མོ་ཀུན་ལས་རྣམ་པར་རྒྱལ་བ་དེ་ཉིད་ཀྱིས། ཇི་སྲིད་འདུ་ཤེས་ཡོད་ཅེས་པ་དང་། དེ་སྲིད་ཐེག་པའི་གྲངས་ལ་ཐུག་མཐའ་མེད་ཅེས་གསུངས་པ་བཞིན། མི་རེ་རེ་ལ་བསམ་བློ་དང་ནང་ཆོས་ཀྱི་རྩ་ཁམས་དང་མོས་པ་སོགས་མི་འདྲ་བ་རེ་ཡོད་པ་བཞིན། དེ་བཞིན་ཆོས་ལུགས་ཀྱང་འཛམ་བུ་གླིང་འདིའི་ནང་ལོགས་སུ་མི་འདྲ་བ་མང་པོ་ཞིག་བྱུང་ཡོད། དེའི་ཕྱིར་ཆོས་ལུགས་པ་ནང་ཕན་ཚུན་བརྩི་བཀུར་དང་དག་སྣང་ཕྱོགས་མེད་དུ་བྱ་རྒྱུ་གལ་ཆེ་བར་མཐོང་། རྒྱུ་མཚན་གང་ཡིན་ཟེར་ན། ཆོས་ལུགས་ཚང་མ་སྤྱོད་པའི་ཐོག་ནས་འཚེ་བ་མེད་པ་དང་ཞི་བདེ། བྱམས་སྙིང་རྗེ་གཞན་ཕན་གྱི་བསམ་བློ་ཡོད་པ་གཅིག་མཚུངས་ཡིན་པ་མ་ཟད། ཆོས་ལུགས་རང་རང་གི་གདུལ་བྱ་ཁམས་དང་མོས་པ་ལ་དཔག་སྟེ། འགྲོ་བ་མིའི་རང་རང་གི་དགོས་མཁོ་སོགས་ལུས་སེམས་གཉིས་ལ་བདེ་སྐྱིད་བསྐྲུན་དང་སྐྲུན་བཞིན་ཡོད། ལྟ་གྲུབ་ཚོའི་ཐོག་ནས་མ་འདྲ་བ་ཡོང་གི་ཡོད་རེད་དེ། དེས་དེ་ཙམ་གྱི་ཕན་གནོད་ཡོད་པ་ཞིག་མ་མཐོང་། དེས་ན་ཆོས་ལུགས་ཆེ་ཆུང་ཚང་མ་འཛམ་གླིང་འདིར་དགོས་མཁོ་ཡོད་པ་བཞིན། དེ་ཚང་མ་འདིར་མ་ཉམས་པར་གནས་དགོས་པ་དང་། ཉམས་པ་སླར་གསོ་བྱ་རྒྱུ་ནི་གལ་འགངས་ཤིན་ཏུ་ཆེ་བ་ཞིག་ཏུ་མཐོང་བཞིན་ཡོད། དཔེར་ན། ང་ཚོ་གཡུང་དྲུང་བོན་ལྟ་བུ་ལ་མཚོན་ན། ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་གངས་ཅན་བོད་ཀྱི་ཕ་མེས་ཡང་མེས་ཀྱི་ཆོས་ལུགས་ཤིག་རེད། དེ་ཡང་དུས་ད་ལྟ་བར་དུ་དཀའ་ངལ་མང་པོ་ཞིག་བརྒྱུད་དེ་གདོང་ལེན་གང་མང་ཞིག་བྱས་ནས་ད་བར་རྒྱུན་གནས་ཐུབ་པ་བྱུང་བ་མ་ཟད། བོད་གཞིས་བྱེས་གཉིས་སུ་གྱུར་བའི་གནས་སྐབས་སུ། ཞྭ་དཀར་བསྟན་པའི་སྲོལ་འབྱེད་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་། གཡུང་དྲུང་བོན་གྱི་གདན་ས་འོག་མ་རོལ་གླིང་གཡུང་དྲུང་གླིང་གི་མཁན་ཆེན་སྐྱབས་རྗེ་ཤེས་རབ་བསྟན་པའི་རྒྱལ་མཚན་རིན་པོ་ཆེ། སྐྱབས་རྗེ་ཡོངས་འཛིན་ཐུ་བོ་སངས་རྒྱས་བསྟན་འཛིན་རིན་པོ་ཆེ། སྐྱབས་རྗེ་སྨན་རིའི་ཡོངས་འཛིན་མ་འོངས་བསྟན་འཛིན་རྣམ་དག་རིན་པོ་ཆེ་གཙོས་པའི་བོན་གྱི་སྐྱེས་ཆེན་རྣམས་ཀྱི་ཕྱར་གྲུ་མཉམ་འདེགས་དང་དཀའ་སྤྱད་དུ་མ་ལ་བརྟེན་ནས། གཡུང་དྲུང་བོན་གྱི་བསྟན་པ་དང་དེའི་རྗེས་འཇུག་དགེ་སྔགས་བཙུན་གསུམ་གྱི་སྡེ་དང་། ཕྱིས་སུ་གཡུང་དྲུང་བོན་གྱི་བཤད་སྒྲུབ་སློབ་གཉེར་འདུས་སྡེ་ཁག་གསར་བཙུགས་བྱས་ཏེ། ད་བར་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་པ་བརྒྱ་ཕྲག་གསུམ་མ་ཟིན་ཙམ་བྱུང་བ་བཞིན། དགེ་བའི་བཤེས་གཉེན་དེ་དག་ཀྱང་བོད་ཕྱི་ནང་གི་དགོན་སྡེ་ཁག་གི་མཁན་པོ་དང་སློབ་དཔོན་དགེ་རྒན་སོགས་ལས་རིགས་འདྲ་མིན་ཐོག་མཛད་འཕྲིན་སྐྱོང་བཞིན་ཡོད། དེ་དག་ཐམས་ཅད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་གི་ཐུགས་རྗེའི་གྲུ་གཟིངས་འོག་རྩ་བའི་བླ་མ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བར་ངོས་འཛིན་བྱེད་བཞིན་ཡོད། མ་འོངས་པ་ཡང་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་དགོངས་གཞི་ཐོག་ཤར་བསྐྱོད་བྱ་རྒྱུའི་ཡིད་ཆེས་བརྟན་པོ་གནས་ཡོད་ལ། དེ་ནས་རང་རང་གི་ཆོས་བརྒྱུད་གང་ཡིན་པ་དེ་ལའང་ཚུལ་བཞིན་སློབ་སྦྱོང་དང་ཉམས་ལེན་སོགས་ལ་འབད་དེ། རང་ལུགས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱ་རྒྱུ། ཆོས་བརྒྱུད་གཞན་ལའང་དག་སྣང་དང་བརྩི་བཀུར་ཞུ་རྒྱུ་དེ་གལ་ཆེན་པོ་མཐོང་བཞིན་ཡོད། དེ་བཞིན་ཆོས་ལུགས་དང་ཆོས་བརྒྱུད་ཕན་ཚུན་བར་ལ་མཐུན་ལམ་སྔར་བས་ལེགས་སུ་ཕྱིན་པ་ཡིན་ན། བོད་མིའི་བདེ་ཐང་ལ་ཕན་ཐོགས་དང་འཛམ་གླིང་སྤྱི་ལ་མིག་དཔེ་དང་ལམ་སྟོན་ཞིག་ཡོང་གི་རེད་བསམ་གྱི་འདུག། ད་ཆ་དུས་རབས་གསར་པའི་འགྲོས་དང་མཐུན་པར། འགྲོ་བ་མི་རྣམས་ཕན་ཚུན་འཆམ་མཐུན་དང་། ཆོས་ལུགས་དང་མི་རིགས་གང་ཞིག་ཡིན་ཡང་མཉམ་འབྲེལ་གྱིས་འགྲོ་བ་མིའི་སྤྱི་ཚོགས་ཆེན་པོ་འདི་ལ་ཞི་བདེ་དང་གུ་ཡངས་ཤིག་བསྐྲུན་ཐུབ་པ་ཡིན་ན། དེས་མི་རྣམས་ཀྱི་སྐུལ་ཚིག་ཆེན་པོ་ཞིག་སྟེ། འཛམ་བུ་གླིང་དུ་ཆོས་ལུགས་རྣམས་ཉམས་པ་མེད་པར་ཡུན་རིང་གནས་པ་དང་། འགྲོ་བ་སེམས་ཅན་སྤྱི་ལ་ཕན་བདེ་སྒྲུབ་ཐུབ་པར་ཡིད་ཆེས་བྱེད་ཀྱི་ཡོད། ད་ལན་ཆོས་ཚོགས་འདི་བཞིན་གྲོས་གཞི་ཁག་ཐོག་བགྲོ་གླེང་གཏིང་ཟབ་པོ་དང་། བཀའ་མོལ་ལྷུག་པོ་ཐོག་ནས་གྲོས་ཆོད་ཚང་མ་དམ་ཕན་དང་ལྡན་པའི་ངང་ནས་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་བཞིན་ཡོད། མཐའ་དོན་དུ། འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་མི་ཤིགས་གཡུང་དྲུང་ཁམས་སུ་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། སེམས་ཅན་ལ་ནད་མུག་མཚོན་སོགས་བསྐལ་བ་ཞི་ཞིང་བོད་གངས་ཅན་གྱི་བདེན་མཐའ་ཉིད་དུ་འཆར་བའི་སྨོན་འདུན་དང་བཅས་ཐ་ཚན་མི་སུ་མ་རོ། སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་བཀའ་སློབ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་། དེའི་རྗེས་ལ། རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་བརྙན་པར་ཐོག་གི་བཀའ་སློབ། མ་ལུས་ཞིང་གི་རྒྱལ། དེ་ད་ལྟ་སྒྲ་དེ་འགྲིག་ཐུབ་མི་འདུག་ཨ་ནི་བསྐྱར་ང་ཚོས་ལས་རིམ་རྗེས་མ་དེ་བཏང་ཆོག་ཅིག་དེ་རྗེས་ལ་སྔ་འགྱུར་རྙིང་མའི་སྐུ་ཚབ་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་གིས་བཀའ་སློབ། ལུས་ཤིང་། མ་ལུས་ཞིང་གི་རྒྱལ་དང་རྒྱལ་སྲས་སློབ་མར་བཅས་པའི་ཚོགས་ཐམས་ཅད་གཅིག་ཏུ་བསྡུས་ཀྱང་གང་གི་མཛད་པའི་ཆ་ཤས་ཙམ་ཡང་མི་བསྐྲུན་པ། སྲིད་ཞིའི་འདྲེན་མཆོག་ལྷ་མིའི་རྣམ་འདྲེན་བསྟན་འཛིན་རྒྱ་མཚོར་ཆེར་གྲགས་པའི། མགོན་པོ་ཁྱེད་ཀྱིས་དགེ་ལེགས་བྱེ་བས་འགྲོ་འདི་བྱང་ཆུབ་བར་དུ་སྐྱོངས། ད་རེས་རང་ཅག་བོད་ཁ་བ་ཅན་གྱི་ལྷ་མི་ཡོངས་ཀྱི་དཔྲལ་བའི་མིག་དང་ཁོང་པའི་སྙིང་གཅིག་པུ། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་འགྲོ་བའི་བླ་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཡར་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་གྱི་དུས་སྟོན་འདི་ལ་ཡར་སྒོ་གསུམ་རབ་ཏུ་གུས་པའི་སྒོ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ད་མགོན་པོ་མཆོག་ཉིད་ད་ལྟ་བར་དུ་འཇིག་རྟེན་སྤྱི་དང་བྱེ་བྲག་བོད་གངས་ཅན་པའི་གི་ཕན་བདེའི་དོན་དུ་ད་ཅིག་སྐུ་ན་སྨིན་པར་མཛད་བྱས་ནས་ཨ་ནི་མཛད་པ་དང་འཕྲིན་ལས་པའི་བློ་ཡུལ་ལ་མ་ཤོང་པ་ད་འདི་འདྲའི་མཛད་གནང་ཡིན་པ་རེད། ད་དུང་ཡིན་ན་ཡང་ད་འཇིག་རྟེན་སྤྱིའི་བདེ་སྐྱིད་དང་ཡང་སྒོས་སུ་བོད་ཁ་བ་གངས་ཅན་པའི་དགེ་སྦྱོང་གི་ཨ་ནི་སྐྱེ་འགྲོའི་བདེ་སྐྱིད་ཐམས་ཅད་ཨ་ནི་གང་གི་བའི་མཛད་པའི་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་དུང་ཡང་ཅིག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཡག་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་མ་ལུས་པ་ལྷུན་གྱིས་འགྲུབ་ཡག་དང་། ལྷག་པར་དུ་དེ་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་ནས། ཞབས་ཀྱི་པདྨོ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་བཀོད་ནས། ཨ་ནི་ལྷ་མི་ཐམས་ཅད་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་རོལ་ཡ་ཡོད་པའི་གི་ཨ་ནི་སྨོན་ལམ་ད་གཞིས་བྱེས་ཚང་མས་གནང་གི་ཡོད་རེད་ལ། ང་རང་གིས་ཡིན་ན་ཡང་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་དེ་འདྲའི་སྨོན་ལམ་ཞུ་ཡག་འདུག་སེ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ནས་བརྙན་པར་ཐོག་བཀའ་སློབ་བཀའ་དྲིན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེའི་རྗེས་ལ་སྔ་འགྱུར་རྙིང་མའི་སྐུ་ཚབ་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་ནས་བཀའ་སློབ་གནང་རྒྱུ། ལྷར་བཅས་འགྲོ་བའི་གཙུག་རྒྱན། དེ་ནས་གངས་ཅན་བོད་ཀྱི་ལྷ་སྐལ། བསྟན་པ་སྐྱོང་ཞིང་འགྲོ་བ་འདྲེན་པ། དེ་ནས་ཐམས་ཅད་མཁྱེན་པ་མགོན་པོ་གང་གི་ཞབས་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་ནས་ད་རེས་འདི་གི་ཆོས་ཚོགས་སྐབས་15པའི་འདི་ལ་ཆིབས་བསྒྱུར་གནང་མཁན། དེ་ནས་ད་ལོ་མང་པོ་ཅིག་གི་སྔོན་ནས་སྐུ་ལས་བསྐྱོན་ནས་བོད་ཀྱི་བསྟན་པ་ཆབ་སྲིད་གང་གི་སྐོར་ལ་ཡིན་ན་ཡང་སྐུ་ལས་བསྐྱོན་བསྡད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་འདི་ན་ཆིབས་བསྒྱུར་གནང་ཡོད་རེད། བསྟན་བདག་བླ་ཆེན་རྣམ་པ་རེད། དགེ་འདུན་གྱི་སྡེ་རྣམ་པ་རེད། ཚང་མ་འདི་ན་ཆིབས་བསྒྱུར་གནང་ཡོད་རེད། ཧ་ལས་པ་གི་འདི་འདྲའི་གི་མཉམ་འཛོམས་ཐུབ་ཡག་དཀོན་པོ་རེད་དོ། ད་རེས་ཀྱི་དུས་ཚོད་ལ་འདི་འདྲའི་གི་དུས་ཚོད་ཁྱད་པར་ཅན། ད་ག་ནང་བཞིན་གྱི་དེ་ནི་སྲིད་སྐྱོང་མཆོག་རེད་དོ་རེད། གཞུང་གི་ལས་གྲྭ་ཁག་རེད་དོ་རེད། དཔེ་མ་སྲིད་ཀྱི་སྐུ་ངལ་ཆེན་པོ་བསྐྱོན། ད་ད་རེས་ཀྱི་དེ་ཆོས་ཚོགས་སྐབས་15རེད་ལ་འདི་བར་དུ་འགྲོ་ཐུབ་པ་འདི་འདྲའི་གི་དེ་ནི་ཅིག་ག་རེ་ཟེར་དགོས། གྲ་སྒྲིག་བྱེད་ཐུབ་པ། ད་གྲ་སྒྲིག་བྱེད་ཡ་ལས་ལས་སླ་པོ་གང་ཡོད་མ་རེད། ད་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད། རྣམ་པ་ཚོ་དགོངས་ཀྱི་རེད་བ། དེ་ཡིན་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། དང་པོ་མི་འཛོམས་ཡག་དང་ཁང་པ་དང་གཅིག་ཡོད་རེད། ད་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་གི་གྲ་སྒྲིག་རྒྱ་ཆེན་པོ་གནང་། དཔེ་མི་སྲིད་ཀྱི་ཅིག་དེ་འདྲའི་གི་སྡིངས་ཆ་ཅིག་བསྐྲུན་གནང་། ཚང་མས་གི་དགོངས་འཆར་གསུང་ས། དེ་ནི་མ་འོངས་ཀྱི་བསྟན་པ། བོད་ཀྱི་བསྟན་པ། ཆབ་སྲིད། དེ་ནི་ད་རིག་གཞུང་ག་རེ་སྐོར་ལ་ཡིན་ན་བཀའ་མོལ་གནང་ས་ཡོད་བསྡད་མཁན་དེ་འདྲའི་གི་སྡིངས་ཆ་ཅིག་བཟོ་གནང་བ་འདི་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་། ཡི་རངས་ཞུ་གི་ཡོད། འདི་ལ་ཐུགས་རྗེ་ཆེ་ཟེར་བྱས་བྱས་ཞུ་ཡ་ཡིན། དེ་ནས་ད་རེས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དེ་ནི་ད་ཡང་བསྐྱར་སྐུ་གི་ཕྲེང་བ་རིམ་པ་བཞིན་དུ་དེ་ནི་ཆད་ལྷག་མེད་པར་མུ་མཐུད་ནས་དེ་འདྲའི་གི་དེ་ནི་སྐྱེ་བ་བཞེས་རྒྱུ་ཡང་བསྐྱར་ཡང་སྲིད་ཕེབས་ཡག་ཡོང་ཡག་གི་དེ་འདྲའི་གི་ཞལ་བཞེས་བཟང་པོ་ཐོབ་པ་དེ་དཔེ་མི་སྲིད་ཀྱི་དགའ་པོ་བྱུང་། སྙིང་ཐག་པ་ནས་ང་ཚོ་ཅིག་རྙིང་མ་བ་གཅིག་གི་ཚབ་ཞུས་ཏེ། དེ་ལ་རྗེས་སུ་ཡི་རངས་དང་ཅིག་བཀྲ་ཤིས་པའི་ཉི་མ་ཅིག་ལ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་མ་གཏོགས་ཅིག་གི་གཞན་ཅིག་ཡོད་ར། ཡང་སྲིད་ཟེར་མཁན་དེ་ང་ཚོ་ཚང་མས་དགོངས་བཞིན་པ་རེད་དེ་ཡོད་རེད། ཡེ་ཤེས་དབྱིངས་ཀྱི་ངོས་ནས་བྱས་ནས་ཅིག་ཡོད་ར། དུས་དང་དེ་ནས་གདུལ་བྱ་དང་སེམས་ཅན་གྱི་ཁམས་དང་བསོད་ནམས་དང་དེ་འདྲའི་མང་པོ་ཅིག་ལ་བསྟུན་བྱས་ཡང་སྲིད་ཀྱི་དེ་ནས་སྐྱེ་བ་ལེན་དགོས་ཀྱི་ཡོད་པ། དེ་འདྲའི་གི་སེམས་ཅན་གྱི་བསོད་ནམས་དང་བསྟུན་ནས་ཡོང་དགོས་ཀྱི་ཡོད་པ་ཅིག་བཤད་ཡོད་རེད་མ་གཏོགས་ཅིག་དེ་མི་ཁ་ཤས་ཅིག་དང་ཚོགས་པ་ཁ་ཤས་ཅིག་གིས་ཐག་བཅད་བྱས་འདི་བྱེད་ཀྱི་ཡིན་དང་འདི་ན་ཡོང་དགོས་ཀྱི་ཡོད་དང་འདི་ན་སྐྱེ་དགོས་ཡོད་ཟེར་དེ་འདྲས་ཟེར། ཨ་ནི་ལགས་སོ་ལགས་སོ་ལགས་སོ། དེ་འདྲས་བྱས་བྱས་བྱུང་བ་ཡིན་ན། དེ་ལ་ང་ཚོ་ངོས་ནས་ཡིད་ཆེས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས། ཡིད་ཆེས་བྱེད་ཐུབ་ཡ་མི་འདུག་ད་ཐག་བཅད་ནས་ཞུ་ཐུབ་ཡ་རེད། ཡིད་ཆེས་བྱེད་ཐུབ་ཡ་ཡོད་མ་རེད། གཅིག་གིས་གང་ཟག་ཕལ་པ་གཅིག་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་གང་ཟག་ཕལ་པ་ཡིན་ནའི་རེད། གང་ལྟར་གཅིག་སྐྱབས་མགོན་རིན་པོ་ཆེ་མ་ཡིན་པ་གཞན་སུ་གཅིག་གིས་ཐག་བཅད་པ་ཡིན་ནའི་དེ་ལ་ག་རེ་ཟེར་དགོས། ངོས་འཛིན་བྱེད་ཐབས་བྲལ་བསྡད་པ་ཅིག་ད་ག་རེ་དེ་འདྲ་དཔེར་ན་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ག་རེ་ཟེར་དགོས། དེ་ཅིག་ཡོད་རེད། དཔེར་ན་ཚུར་མཐོང་གི་བློ་ཅིག་ཡོད་རེད། ང་ཚོ་གི་ཚུར་མཐོང་གི་བློ། ཉོན་མོངས་ཅན་གྱི་བློ་དེ་འདྲའི་ཅིག་གི་མི་གིས་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་དེ་ནི་སེམས་ལ་དེ་ནི་བློ་གིས་འཇལ་ནས་ཕར་འདི་འདྲའི་ཅིག་སྐྱེ་བ་ལེན་དགོས། དེ་འདྲའི་ཅིག་བྱེད་པ་དེ་འདྲའི་གི་ལག་པ་འཆང་ན་དེ་ནི་དེ་ལ་ང་ཚོ་གི་ངོས་ལེན་དང་ཡིད་ཆེས་དང་དེ་འདྲའི་ཡེ་ཐོག་ཡོང་གི་མ་རེད། འདི་ཆོས་ཟེར་མཁན་དེ་ཡིད་ཆེས་ཀྱི་ངོས་ནས། ཡིད་ཆེས་ཀྱི་ངོས་དང་དད་པ་ཅིག་གི་ངོས་ནས་རྩ་བ་ཚུགས་ནས་འགྲོ་དགོས་སྐོར་མ་གཏོགས་ཅིག་གཞན་ག་གེ་ཡོང་ཡ་མི་འདུག་དེ་ཡིན་དུས་ཙམ་པ་འདི་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་མི་རིགས་དང་ག་འདྲའི་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་བཅད་པ་ཡིན་ན་དེ་ལ་མཐའ་གཅིག་ཏུ་ང་ཚོ་གིས་དེ་དད་པ་དང་ཡིད་ཆེས་ཞུ་ཐུབ་ཡ་འདུག་མ་གཏོགས་ཅིག་གཞན་དེ་འདྲ་བྱེད་ཐུབ་ཡ་གང་ཡང་མི་འདུག་ཅེས་ཅིག་དེའི་ངོས་ལ་གསལ་པོ་བྱས་ཅིག་དེ་ཞུ་ཡ་ཡིན། དེ་ད་རེས་ད་ཆོས་ཚོགས་སྐབས་15པ་དེ་རེད་བ། འདི་སྐབས་15པའི་དེ་སྒྲིག་གཞི་ནང་ལ་ད་སྒྲིག་གཞི་ཟེར་གི་མ་རེད། ད་དགོངས་དག་གྲོས་ཆོད་ཀྱི་ནང་ལ། གྲོས་ཆོད་ཀྱི་ནང་ལ་དེ་ནི་ག་རེ་ཟེར་དགོས། གལ་ཆེན་པོ་ཏག་ཏག་རེད་བསྡད་འདུག་གྲོས་ཆོད་ཀྱི་ནང་ལ་ཅིག་གྲོས་བསྡུར་གནང་ཡ་དེ་གལ་ཆེན་པོ་རེད། དེ་ནང་ནས་ཀྱང་ད་ལྟ་ང་ཚོ་གཞིས་ཆགས་ཀྱི་དཔེར་ན་མི་དཀྱུས་མ་གི་རིགས་ཅིག་ཡོད་རེད་བ། གཞིས་ཆགས་ཀྱི་ད་མི་སྐྱ་གི་རིགས་ཅིག་ཡོད་རེད། དེ་ཚོ་ལ་དེ་ནི་དང་པོ་དེ་ལ་ཅི་ནི་ཡོན་ཏན་ཤེས་མཁན། ཆོས་ཀྱི་གོ་རྟོགས་ཡོད་བསྡད་མཁན། གཞུང་ལུགས་ལ་དེ་ཡོད་བསྡད་མཁན། སྦྱངས་པ་ཡོད་བསྡད་མཁན་དེ་ཚོ་ལ་ནང་ཆོས་གོ་རྟོགས་སྤྲད་དགོས་ཡོད་གསུང་ཡ་ཅིག་འདུག་བ། དེའི་སྐོར་ལ་བཀའ་བསྡུར་གནང་ཡ་ཡིན་གསུང་ཡ་འདུག་བ། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་གི་མི་སྐྱ་དང་གཅིག་ཡོད་རེད། འཇིག་རྟེན་ཕལ་པ་དང་ང་ཚོ་དགོན་པ་གྲྭ་ཚང་གི་བར་དུ་གི་འབྲེལ་བ་དེ་ཞབས་བརྟན་རྐྱང་པ་གཅིག་དེ་མ་གཏོགས་གཅིག་གཞན་ག་ལྷག་མེད་པ་དེ་བ་འདྲ། ཞབས་བརྟན་བྱེད་ཡ་རྐྱང་པ་ཙམ་མ་གཏོགས་གཅིག་གཞན་ག་ལྷག་མེད་དེ། ད་ག་ཙམ་བྱེད་བསྡད་པ་ཡིན་ན་དད་པ་བརྟན་པོ་ཟེར་མཁན་དེ་ཡོང་དཀའ་ལས་ཁག་པོ་རེད། ཡིད་ཆེས་བརྟན་པོ་སྐྱེ་ཡ། ཡིད་ཆེས་ཟེར་མཁན་དེ་དད་པ་གཅིག་ལ་ཟེར་གི་ཡོད་རེད་བ། དེ་འདྲའི་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད་གསུངས། དེ་ཡིན་དུས་ཙམ་པ་འདི་རིགས་དེ་གལ་ཆེན་པོ་ཞེ་པོ་ཅིག་བཤད་གྲྭ་ཁག་དང་ཆོས་སྡེ་ཁག་ཚང་མས་སྤྱི་བཏང་གི་ད་ཕྱི་ལོགས་ལ་ཡིན་ནའི་རེད། ནང་ལོགས་ལ་ཡིན་ནའི་རེད། གང་ལྟར་སྐྱེ་བོ་ཕལ་པ་ཚོ་ལ། སྐྱེ་བོ་མི་སྐྱ་གི་རིགས་ཅིག་ཡོད་ར། ནམ་རྒྱུན་དེའི་རིགས་ལ་ཆོས་ཀྱི་གོ་རྟོགས་དེ་གནང་དགོས་ཡ་དེ་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡ། དེ་ནས་ད་ལྟ་ང་ཚོ་ད་རང་ཞོགས་པ་རང་རེད། ས་སྐྱ་གོང་མ་ཆེན་པོ་ཁྲི་འཛིན་རིན་པོ་ཆེ་གིས་གསུངས་གནང་སོང་། དགེ་འདུན་གྱི་སྡེ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་དཔེ་མི་སྲིད་ཀྱི་སེམས་ཁྲལ་བྱེད་དགོས་ཡ་ཅིག་གི་དུས་ཚོད་སླེབས་ཀྱི་འདུག་གསུངས་སོང་། ད་དུས་ཚོད་དེ་ག་ག་པར་ཐུག་གི་ཡོད་རེད་ཟེར་ན། རྩ་བ་ཡིད་ཆེས་བརླག་དད་པ་བརླག་ཆོས་ཀྱི་གོ་རྟོགས་བརླག་དེ་མེད་དུས་ཙམ་པ་དེ་ནི་སྤུ་གུ་དང་མི་དེ་ཚོ་དེ་ག་ དགེ་སློང་བྱེད་ཡ་དང་དགེ་ཚུལ་བྱེད་ཡ་དང་ཆོས་གྲྭ་པ་དང་ཨ་ནེ་ནང་ལ་བཙུགས་ཡ་གི་དེ་གི་དེ་ནི་མེད་པ་དང་དེ་གི་སྐབས་སུ་མོས་པ་འདོད་པ་དེ་མེད་པ་ཆགས། ཡིད་ཆེས་མེད་ཡོང་དུས་ཙམ་པ་དེ་ཚོ་གྲས་ཀ་དེ་མེད་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས་བྱས་པ་ཡིན་ན། དེ་ཡིན་དུས་འདི་གལ་ཆེན་པོ་ཞེ་པོ་ཅིག་ཚང་མས་དོ་སྣང་གནང་དགོས། དེ་མ་གཏོགས་ཅིག་གི་སྤྱི་བཏང་གི་ང་ཚོ་ཅིག་ཁ་འདོན་བྱེད་ཡ་དང་སྒྲོལ་མ་སྐྱོར་ཡ་དང་ད་དེ་འདྲའི་ཙམ་ཅིག་བྱས་བྱས་དེ་ནས་མུ་མཐུད་ནས་འགྲོ་བསྡད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་པོ་ཞེ་པོ་ཅིག་གནས་ཀྱི་རེད་བསམ་གྱི་མི་འདུག་ད་ལྟ་ཡང་ཆོས་སྡེ་ཆེན་པོ་གདན་ས་ཆེན་པོ་ཚང་མ་གི་དཔེ་མི་སྲིད་ཀྱི་ཐོས་བསམ་ཐོག་ལ་ལོ་མང་པོར་སློབ་སྦྱོང་གནང་། དེ་འདྲའི་བཀའ་དྲིན་ཆེན་པོ་གནང་དགོས་རེད། ཧ་ལས་པ་རེད། མ་འོངས་པ་གི་བོད་ཀྱི་ཆོས་དང་རིག་གཞུང་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ཡུན་དུ་གནས་ཡ་ལ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ལས་ཀ་ཅིག་རེད། གྲྭ་པ་དང་བླ་མ་ད་ག་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་གྲས་ཀ་མང་རུ་འགྲོ་ཡ་ལ་ཆོས་ཀྱི་གོ་རྟོགས་སྤེལ་བ་ཡིན་ན་དེ་གི་ཕན་ཐོགས་ཡོང་གི་རེད་བསམ་གྱི་མ་གཏོགས་གཞན་ལམ་ཁ་གཞན་པ་ཞེ་པོ་ཞེ་པོ་ཨུ་ཚུགས་རྒྱག་ཡ་དང་དེའི་སྐོར་ལ་ཅིག་ཡོད་རེད་བ། མཐུན་རྐྱེན་བསྐྲུན། མཐུན་རྐྱེན་ད་ཅིག་བསྡད་ས་དང་ཟ་ཡ་དང་དེ་འདྲའི་ཞེ་པོ་ཞེ་པོ་བསྐྲུན་ན་ཧ་ལས་ཀྱི་རེད་བསམ་གྱི་མི་འདུག་དེ་འདྲའི་ཅིག་ཆ་ང་ཆོ་ངེ་གི་རིགས་ལ་མི་ཚེ་སྐྱེལ་གྱི་རེད་བསམ་གྱི་མི་འདུག་དེ་འདྲ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་གྱི་འདུག་དེ་ནས། དེ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ཐུགས་ཀྱི་དམ་བཅའ་རྣམ་པ་བཞི་ཟེར་མཁན་ཅིག་འདུག་བ། དེའི་ནང་ལ་དེ་ནི་བྱང་ཆུབ་སེམས་ཀྱི་དེ་ནི་བྱམས་པ་གི་སྒོ་ནས་བྱམས་བརྩེ་གི་སྒོ་ནས་འཚེ་བ་མེད་པའི་སྒོ་ནས་བྱམས་བརྩེ་ཡར་རྒྱས་གཏང་དགོས་ཡ། དེ་ནས་ཅིག་བྱམས་བརྩེ་སྒོ་ནས་ལས་ཀ་མང་པོ་ཅིག་ལས་དགོས་ཡ། དེ་ཡང་ཅིག་ནང་པ་ཡིན་དང་མིན་པ་ཙམ་མ་ཡིན་པ། ད་དེ་འདྲའི་གི་རིགས་མང་པོ་ཅིག་ལ་འདུག་བ། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དེ་ནས་ཅིག་ཡོད་ར། ང་ཚོ་གི་སྤྱི་ཚོགས་ཀྱི་ཞབས་ཞུ་གི་ལས་ཀ་དང་། དེ་ནས་བྱམས་བརྩེ་གི་རིགས། ད་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་འདི་གི་ལས་ཀ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་སྐུ་ཚེ་ཞབས་པད་བརྟན་ཡག་དང་ཡང་སྲིད་ཡང་དག་པ་ཞིག་ཕེབས་ཡག་དེ་ནས་ང་ཚོ་གི་ད་ལས་རྒྱུ་འབྲས་ལ་ནང་པ་སངས་རྒྱས་པ་ཡིན་ཟེར་གོ། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་སོང་ན་ད་ལས་ཀ་ཡག་པོ་ཅིག་བྱེད་དགོས་གོ་ར། ལས་ཀ་ཡག་གཙང་མ་ཅིག་བྱེད་དགོས་གོ་ར། དེ་ཡིན་དུས་ཙམ་པ་འདི་གི་རིགས་ལ་དེ་ནས་ག་ཟེར་གོ། ད་ལས་ཀ་གཙང་མ་ཅིག་བྱས་ནས་བྱམས་བརྩེ་དང་དེ་འདྲས་དཔེར་ན་སྐུ་ཚེ་བརྟན་ཡག་དེ་གི་ཐུགས་ཀྱི་བཞེད་དོན། ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་དེ་ང་ཚོ་གིས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་དེ་མ་སྒྲུབ་པ་བྱས་བྱས་དེ་ནི་ཅིག་བརྟན་བཞུགས་ཕུལ། དེ་ནི་སྐུ་པར་བཤམས། ཅིག་དེ་འདྲའི་བྱས་བྱས་གཡུག་བཞག་ཡིན་ནའི་མ་གསུང་ཡང་རྒྱུ་གི་བཞེད་དོན་དེ་རྩ་ནས་མ་སྒྲུབ། དེ་འདྲ་བྱས་བསྡད་པ་ཡིན་ན་ལམ་ཁར་འགྲོ་ཡ་གལ་ཡོད་རེད་བསམ་གྱི་མི་འདུག་རྗེས་འཇུག་ཡང་གལ་རེད་བསམ་གྱི་མི་འདུག་ང་ཚོ་གི་སྤྱིར་བཏང་གི་ལས་ཀ་བྱེད་སྟངས་ཁག་ཅིག་སངས་རྒྱས་ཀྱི་རྗེས་སུ་འཇུག་སྟངས་བརྗོད་ར། སྟོན་པ་གི་རྗེས་འཇུག་བྱེད་སྟངས་དེ། དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པའི་བཀའ་བསྟན་བཅོས་ཀྱི་གཞུང་ལུགས་ཀྱི་རྗེས་སུ་གང་ཡང་མ་འབྲང་བ་བྱས། དེ་གི་ཕྱིན་ཅི་ཁག་གི་ལས་ཀ་ཏག་ཏག་བྱས་ནས་འཇུག་ཡ་ཅིག་ཡོད་ད་ར། དེ་འདྲ་བྱས་པ་ཡིན་ན་ཆོས་ཕྱོགས་ནས་ཀྱང་གང་ཡང་ཡོང་ཡ་མེད། སྐྱབས་མགོན་རིན་པོ་ཆེ་གི་ད་རེས་ཀྱི་ཅིག་གི་དགོངས་གཞི་དེ་ཚོ་ཡང་ང་ཚོས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ལག་བསྟར་བྱེད། བྱམས་བརྩེ་གི་ཐོག་གི་ལས་ཀ་བྱེད་ཡ་དང་དེ་ཚོ་ལག་བསྟར་བྱེད་དགོས་ཀྱི་ཡོད་མ། ད་ག་སེ་གཡུག་བཞག་བྱས། དེ་ནས་ཅིག་གི་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཞེ་པོ་ཅིག་བརྩེ་བ་ཡོད་མདོག་དད་པ་ཡོད་མདོག་བོད་ཀྱི་སྤྱི་པ་ལ་དེ་ནས་ཅིག་ཞེ་པོ་ཅིག་བརྩེ་བ་ཡོད་མདོག་དེ་འདྲའི་བྱས་པ་བསྡད་པ་ཅིག་གི་དེ་ནི་ནུས་པ་གང་ཡང་ཐོན་ཡ་ཡོད་མ་རེད་སེམས། དེ་དུས་འདིའི་རིགས་ཀྱི་ལས་ཀ་དེ་ག་ཚོད་ང་ཚོ་བོད་པ་སྤྱི་ལ་ལས་འགན་འཁྱེར་དགོས་དུས་ཙམ་པ་ལག་ལེན་བསྟར་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་སྒེར་པ་ངས་གཅིག་ཡོད་ར། སྒེར་པ་གཅིག་གི་དོན་དག་དང་གཅིག་པ་བྱས་བྱས། ད་སྤྱི་པ་གི་དོན་དག་རེད། དེ་མི་གཞན་གཅིག་གི་དོན་དག་རེད་བསམ་དེ་འདྲའི་ཏག་ཏག་བཤད་བསྡད་པ་ཡིན་ན། དེ་ནས་ད་ཅིག་ག་རེ་ཟེར་དགོས། དེ་འདྲའི་འདྲ་བོ་རེད་བསམ་གྱི་འདུག་ང་ཚོ་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ན་འཛོམས་བསྡད་ནས་ར། ལག་ལེན་བསྟར་ཡ་དེ་གལ་ཆེ་གི་འདུག་ཆོས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཡིན་ནའི་རེད། ད་དེ་ཚོ་དབྱེར་མ་ཕྱེ་བ་རེད་བསྡད་པ་རེད། གཅིག་དེ་ཞུ་འདོད་བྱུང་སོང་། དེ་ནས་ད་སྤྱིར་བཏང་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཅིག་མཐུན་མ་མཐུན་དང་ཡར་མར་ཅིག་མང་པོ་ཅིག་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གི་རིགས་དེ་ཚོ་ལ་ང་ཚོ་གཞུང་ཕྱོགས་དང་དེ་འདྲས་ཀྱི་ཕྱོགས་ནས་དེ་གི་རིགས་དེ་ལ་ཞེ་པོ་ཅིག་དེ་མ་གནང་བ་བྱས་བྱས་ག་རེ་ཟེར་དགོས། དཔེར་ན་ང་རང་འདྲ་ཅིག་བསམ་བློ་འདྲ་བོ་ཅིག་ཡིན་པ་ན་དེ་ཚོ་ལ་དཔེ་མི་སྲིད་མངོན་གསལ་ཆེན་པོ་བྱས་བྱས་དེ་ཚོ་ཟུར་དུ་བཏོན་ནས་ཁྱད་དུ་བསད་ནས་དེ་ནི་དེ་ཚོ་ལ་ཅིག་གདོང་ལེན་གནང་ཡ་དང་དེ་འདྲའི་མངོན་གསལ་དོད་པོ་ཞེ་པོ་ཅིག་བྱས་འདྲ་གནང་བ་ཡིན་ན། དེ་ཚོ་མི་ཆོ་མེད་མཁན་དེ་ཚོ་དང་མི་ལས་རྒྱུ་འབྲས་མེད་བསྡད་མཁན་དང་དེ་ཚོ་གི་རིགས་ལ་དེ་ནས་ག་རེ་ཟེར་དགོས། ཞེ་པོ་ཅིག་རྩ་ཆེན་པོ་གནང་བསྡད་པ་ཡིན་ན། དེ་ཚོའི་གྲས་ཀ་དེ་བས་ཀྱང་དབྱིངས་འཕར་བྱས་ད་རུང་ཡང་དེ་སྐུར་འདེབས་དང་ དེ་འདྲའི་བྱ་སྤྱོད་མང་རུ་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་སྣང་མེད་བཏང་བྱས་དུས་ཚོད་རིགས་ལ་བདག་པོ་མ་བརྒྱབ་ན་གཞུང་ཡང་རྐྱང་པ་མ་རེད། ང་ཚོ་སྒེར་པ་སུ་འདྲ་ཅིག་ཡིན་ནའི་རེད། བླ་ཆེན་ཡིན་ནའི་རེད་དོ་རེད། དཀྱུས་མ་ཡིན་ནའི་རེད་དོ། གང་འདྲ་དུས་ཚོད་རིགས་དེ་ལ་བདག་པོ་མ་བརྒྱབ་ཅིག་གཡུག་བཞག་ན་ཅིག་ཆུ་རྙོག་པ་ཅིག་ཡོད་པ་ཡིན་ན་དེ་ཆུ་རྙོག་པ་དེ་གཙང་མ་བཟོ་ཡག་གི་ཆེད་དུ་ཆུ་རྙོག་པ་དེ་ས་ལ་བཞག་ཅིག་ག་ལེ་བྱས་ཅིག་ཡ་མ་བྱས་པ་ཅིག་བཞག་བཞག་པ་ཡིན་ན་ཁོ་དྭངས་སིང་འགྲོ་གི་རེད། ཁོ་གཙང་མ་ཆགས་འགྲོ་གི་རེད། དེ་མེད་ན་ཆུ་རྙོག་པ་བཟོ་ཡག་དོན་དག་ལ་དཀྲུག་དཀྲུག་བཏང་སྟེ་ཅིག་བྱས་བསྡད་པ་ཡིན་ན། དེའི་རིགས་ཀྱིས་དེ་ནས་ད་རུང་ཡང་རྙོག་ཆེ་རུ་འགྲོ་ཡ་མ་གཏོགས་ཅིག་གལ་ཡོད་མ་རེད། དཔེར་ན་ད་ག་ནང་བཞིན་ང་ཚོ་གི་དུས་ཚོད་ལ་གལ་ཆེན་པོར་བརྩི། དུས་ཚོད་ལ་དོ་སྣང་ཞེ་པོ་ཅིག་བརྩི། དུས་ཚོད་ལ་ཅིག་དེ་འདྲས་བྱས་བསྡད་པ་ཡིན་ན་དེ་ནི་མི་ལ་དགོས་ཡ་དེ་ཆགས། མི་ལ་དགོས་ཡ་གི་ལས་ཀ་དེ་ཆགས་བསྡད་ཀྱི་འདུག་ར། དེ་ནས་དེང་སང་ནི་ཅིག་མི་འུར་སྒྲ་ཚ་པོ་དང་ཅིག་ཟང་ངེ་ཟིང་ངེ་ཉོབ་ཏོ་མེད་བསྡད་མཁན་སྐད་ཆ་ཅིག་གསར་པ་འདྲ་པོ་དེ་འདྲས་གོ་ཡ་ལ་ང་ཚོ་ཚང་མ་དགའ་པོ་ཡོད་དེ་རེད། དེ་མིན་ཚང་མ་ཉོབ་ཏོ་རེད། འདྲ་བོ་འདྲ་བོ་བཤད་ཀྱི་འདུག་བསམ་བསམ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཚང་མ་འདི་ཚོའི་གྲས་ཀ་ལས་གཟབ་གཟབ་གནང་བྱས་སྔོན་ཆེན་པོ་མེད་པ་བྱས་བྱས་དཔེ་མི་སྲིད་གི་ཅིག་ཡོད་ར། དེ་ཚོའི་གྲས་ཀ་གཙོ་ཆེན་པོ་ཞེ་པོ་ཅིག་ལ་བསྟན་མ་གནང་བྱས་སྔོན་ཆེན་པོ་མེད་པ་བྱས་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་དེ་འདྲ་འདྲ་ཅིག་དྲན་གྱི་འདུག་ད་ཡིན་ན་ཡང་ནོར་ཡོད་སྲིད་པ་ར། དེ་ངའི་སྒེར་པ་གི་བསམ་ཚུལ་རེད། དེ་འདྲ་རེད། ད་གང་ལྟར་འདི་ཚང་མ་དེ་ནས་ཅིག་ག་རེ་ཟེར་བ་ང་རང་གི་བསམ་བློ་བཏང་དུས་ཙམ་པ་ཅིག་གལ་ཆེན་པོ་འདྲ་ཅིག་མཐོང་སོང་། ད་རེས་འདི་ན་ཡོང་དུས་འདི་ཚང་མ་འདི་མ་ཐད་ཀར་ཞུས་བཞག་པ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཡང་དེ་ལ་ནོར་འཁྲུལ་དང་དེའི་ནང་ལ་ཅིག་ག་རེ་ཟེར་བཤད་ནོར་བྱུང་བ་དང་ཡང་ང་སྐད་ཆ་ཅིག་བཤད་དུས་ཙམ་པ་ཞེ་པོ་ཅིག་ཞེ་ས་དང་དེ་འདྲའི་ཡག་པོ་རྒྱབ་མ་ཤེས་བྱས་ཟང་ངེ་ཟིང་ངེ་ཏིག་བཤད་མཁན་གྲས་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་འདི་ལ་དགོངས་འགལ་མེད་པ་བྱས་བྱས་ཞུ་ཡ་ཡིན། དེ་ནི་མ་འོངས་པ་ལ་ཡང་ད་རུང་ཡང་ཆོས་ཚོགས་ཀྱི་ཚོགས་འདུ་འདི་འདྲ་པོ་དེ་འདྲའི་ཡང་ནས་ཡང་དུ་ཚུགས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་ཏིས་མ་གཏོགས་ཅིག་ཡོད་མ་རེད། དེ་གས་འཛོམས་བྱས་ཡག་པོ་ཅིག་དེ་འདྲ་གནང་ཐུབ་པ་ཡིན་ན་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ད་རུང་ཡང་ཅིག་གལ་ཆེན་པོ་སྐོར་ལ་གྲོས་བསྡུར་བྱེད་ཡག་གལ་ཆེན་པོ་སྐོར་ལ་ཡང་ཅིག་ཚང་མ་ཐུགས་མཐུན་ཡོང་ཡག་ཐུགས་མཐུན་ཟེར་མཁན་དེ་གལ་ཆེན་པོ་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཡོང་ཡག་ལ་ཁྱད་པར་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་ཡག་ཡིན། སྐྱབས་རྗེ་སྨན་གླིང་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་དང་སྦྲགས། དེའི་རྗེས་ལ་སྐྱབས་མགོན་འབྲི་གུང་ཆེ་ཚང་རིན་པོ་ཆེ་ནས་བཀའ་སློབ་ཕེབས་རྒྱུ། ད་རིང་འདི་ཅིག་དམིགས་བསལ་ཆིབས་བསྒྱུར་གནང་བའི་དེ་ནས་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་གཙོས་པའི་འཕགས་པའི་དགེ་འདུན་ལྷན་རྒྱས། ཨ་ནི་བོད་གཞུང་གི་དེ་ནས་མཛད་གཙོ་རྣམ་པ་ལྷན་རྒྱས། ད་ནང་བཞིན་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཐོག་མར་ད་རེས་ཨ་ནི་སྐབས་15འི་ཨ་ནི་ཆོས་ཚོགས་ཀྱི་ཚོགས་འདུ་རྒྱས་འཛོམས་འདི་གྲ་སྒྲིག་རྒྱས་པོ་ཞིག་གནང་བྱས་ཆ་ཚང་བ་ཞིག་ཕེབས་བྱས་ད་ལྟ་ལེགས་གྲུབ་གནང་བཞིན་པ་དེ་ལ་ངས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ད་རང་ཞོགས་ཀས་དེ་ནི་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཇལ་བཅར་གནང་དུས་དེ་ནི་འདི་བཀའ་གནང་སོང་། དེ་ནི་སྤྱོད་འཇུག་གི་ནི་ལུང་ཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་ཀྱི་བར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཞོགས་ད་ཡར་བཞེངས་པ་དང་། འདི་ངས་བསམ་བློ་བཏང་གི་ཡོད། འདི་ནི་སེམས་ལ་བཅངས་ཤིང་སྨོན་ལམ་རྒྱག་གི་ཡོད་གང་དང་། འོ་འདིའི་སྟེང་ནས་ད་ནི་ད་གང་ལྟར་དེ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་དེ་ནི་ཅིག་ཐུགས་བསྐྱེད་དེ་དཔེ་རྒྱ་ཆེན་པོ་ཇི་སྲིད་ནམ་མཁའ་མ་སྟོངས་ཀྱི་བར་དུ་དེ་སེམས་ཅན་ཚང་མ་ལོག་གི་དོན་དུ་དོན་མཛད་ཡག་དང་འཚོ་གཞེས་གནང་ཡག་དང་། དེ་ནི་དོན་མཛད་ཡག་གི་དེ་འདྲའི་དཔེ་ཐུགས་བསྐྱེད་དམ་བཅའ་བླ་ན་མེད་པ་གོ་ཆ་བཙན་པོ་ཞིག་མཐུད་ནས་འདིའི་ཐོག་ད་ནི་འཇོག་དུས་ད་ནི་དེ་ད་རེས་དུས་ཚོད་འདིའི་སྐབས་ལ་ཡང་དེ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ད་14ཕུལ་དུ་ཕེབས་པ་རེད། ད་ཡང་15ནས་མར་ ཨ་ནི་མུ་མཐུད་བྱས་ཕེབས་ནས་དེ་ཡང་དེ་ནི་འཛམ་གླིང་ནང་གི་མི་མང་ཡོངས་ཀྱི་ཆེད་དུ་དེའི་གསུང་ནང་གསུངས་པ་ནང་བཞིན་སྐུ་དྲིན་རྒྱུན་མཐུད་དགོས་པ་འབྲེལ་ཡོད་མང་ཚོགས་ཀྱིས་མངོན་འདུན་བཅོས་མིན་གྱི་ཐག་གཅོད་བྱེད་པར་ངོས་འཛིན་གྱིས་དེ་དོན་ཡོངས་སུ་མོས་མཐུན་བྱེད་བཀའ་གནང་བྱས། གང་ལྟར་དེ་ནས་འཛམ་གླིང་སྤྱི་དང་ནང་པ་ཡོངས་ཀྱི་བདེན་དོན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ཡང་སྲིད་མུ་མཐུད་དེ་ནས་ཕེབས་རྒྱུའི་ཞལ་བཞེས་གཙང་མ་གནང་བ་དེ་ནས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་དང་། དེ་ནས་ང་ཚོ་ཚང་མ་ལོག་དེ་ནས་ནང་པ་ཡོད་ཚད་ཚང་མ་ལོག་གི་དེ་ནས་དེ་དཔེ་བཀྲ་ཤིས་པ་ཅིག་རེད་བསམ་གྱི་འདུག་དེ་ནས་ཚང་མས་ད་ཞུ་མི་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་གིས་ད་ང་ཞུ་གི་གནང་སོང་། དེ་ནས་ད་ལྟ་བར་དུ་དཔེ་ངས་གང་ཡོང་ཅིག་འཛམ་བུ་གླིང་བྱས་པ་ཡིན། དེ་ནས་ཧ་ལས་པའི་དེ་ནས་མཛད་རྗེས་རྒྱལ་བ་སྐུ་ཕྲེང་སུས་ཡང་མ་གནང་བ་ཅིག་སྐུ་ཕྲེང་14་དེ་ད་འཛམ་གླིང་ཡོངས་ལ་བསྐྱངས་དང་བསྐྱངས་བཞིན་པ། ད་ལྟ་ང་ཚོ་འདིར་ཡ་དེ་ནས་གཟེངས་རྟགས་འདི་ན་ཟེར་ན་ཡང་གཟེངས་རྟགས་ཁྱོན་བསྡོམས་པས་དེ་ནས་འཛམ་བུ་གླིང་གི་ནང་ལོགས་ལ་དེ་ནས་གཟེངས་རྟགས་1500་ལྷག་ཙམ་ཅིག་ཨ་ནི་ཕུལ་ཡོད་པ་དེ་གས་དེ་དངོས་སུ་མཐོང་རྒྱུ་ཡོད་པ། ཧ་ལས་ཡག་གི་དེ་ནས་ང་ཚོ་བློ་ཡུལ་ལ་དེ་ནས་ཤོང་ཚད་ཀྱི་དེ་ནས་མཛད་པ་རྒྱ་ཆེན་པོ་ཅིག་རེད། དེ་ཐུགས་བསྐྱེད་བླ་ན་མེད་པར་བརྟེན་ནས། འདིའི་ནང་ལ་ད་མང་པོ་ཞུས་ཚར་ཡོད་མ་རེད། གལ་ཆེ་གཅིག་ད་ང་ཚོ་ནང་ཆོས་ད་བོད་ཕྱི་ནང་ཚང་མ་ལོ་ང་ཚོ་ནང་ཆོས་ད་ལོ་40 50་ནང་ལ་ཡང་འབད་བརྩོན་མང་པོ་ཅིག་བྱས་ཡོད། དེ་གའི་ཚང་མ་ལ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱི་བསིལ་ཡབ་འོག་ནས་དེ་ང་ཚོ་འཚོ་ཞིང་འཚོ་བ་དང་བཀའ་དྲིན་གྱི་མཐུ་ནས་ཡར་རྒྱས་བྱུང་བ་ཞིག་རེད། འདིའི་ནང་ལ་ད་ནང་པའི་གི་བསྟན་པ་ཙམ་མ་ཟད་པའི་སྤྱིར་བཏང་གི་གཅིག་གི་ནང་པའི་ཆོས་འདི་དང་དེ་ནི་ཚན་རིག་དང་མཉམ་པོ་མཐུད་བྱས་ཕར་ཚུར་འབྲེལ་རེས་བྱས་བྱས་དཔེ་ཧ་ལས་པའི་གི་འཛམ་བུ་གླིང་ན་ཡར་རྒྱས་སྔ་མ་དང་མ་འདྲ་ཚད་མཐོ་པོ་གཅིག་གི་ཐོག་ནས་ང་ཚོ་རྣམས་དཔེ་ཅིག་གོང་འཕེལ་འགྲོ་དང་འགྲོ་བཞིན་པ་རེད། དེ་ནི་སྤྱིར་བཏང་ང་རང་ཚོ་གཞུང་ལུགས་ཐོག་གི་དང་ཐོས་བསམ་སྒོམ་གསུམ་གྱི་ཐོག་ཙམ་མ་ཡིན་པ་འཛམ་གླིང་གི་ཁྱོན་གྱི་ནང་ལོགས་ལ་ཡང་དེ་ནི་སྔ་མ་ཡིན་ན་ཚན་རིག་པ་ཚོ་ཡིན་ན་དངོས་པོ་རང་གི་ཐོག་ལ་མཐོང་ཡག་ཡོད་པའི་ཐོག་ལ་ཞིབ་འཇུག་བྱེད་ཡག་མ་གཏོགས་དེ་ནི་ལྐོག་གྱུར་གྱི་ཐོག་ལ་ཞིབ་འཇུག་བྱེད་ཡག་ཧ་ལམ་མེད་པ་རེད་པ་ཅིག་ད་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་གྱི་ཐོག་ནས་ཚན་རིག་པ་མང་པོ་ཞིག་གིས་ཕར་ཚུར་བགྲོ་གླེང་དང་མང་པོ་ཞིག་གནང་བྱས་ད་ཆ་མིག་གིས་མཐོང་ཡག་མེད་པ་ཡིན་ནའི་ཨ་ནི་ལྐོག་གྱུར་གྱི་ཆ་ཤས་མང་པོ་ཅིག་ལ་ཡང་ཐ་ན་མི་ཚ་ཤི་ཚར་བ་ཡིན་ན་ཡང་ཁ་ཤས་ཡང་འདི་འདྲས་ཀྱི་མོ་ཊ་གི་བརྡབ་སྐྱོན་སོང་ཡང་དེ་ནས་ཡང་གསོས་ཡོང་པའི་སྒང་འདི་འདྲས་མང་པོ་ཅིག་ཡང་དྲི་བ་བཏང་བྱས་ཁོ་ཚོ་ཅིག་དྲན་པ་འཐོར་ཚར་བ་ཅིག་ཡང་ནང་གི་ནས་གསོན་ཡར་གསོས་ནས་ག་རེ་ག་རེ་བྱུང་ཡོད་པ་དེ་ཚོས་དེ་འདྲའི་ཐོག་ལ་ཡང་དྲི་བ་བཏང་ཅིག་ཞིབ་འཇུག་བྱས་ནས་ཚན་རིག་པས་དེབ་དཔེ་བརྒྱ་ཕྲག་མང་པོ་བཏོན་ཡག་ལྟ་བུ། དཔེ་ལྟ་བུ་འདི་ལྟ་བུ་དེ་འདྲས་ཀྱི་དཔེ་ཧ་ལས་པའི་གི་ནང་པའི་གི་ཆོས་དེ་རྒྱ་ཆེན་པོ་ཅིག་གཏིང་ཟབ་པོ་ཅིག་གི་ཐོག་ནས་ཨ་ནི་འགྲོ་བཞིན་པ་འདི་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་ད་བླ་ན་མེད་པ་ཅིག་རེད། དེ་ནང་བཞིན་གྱི་ད་ལྟ་འདི། ཆོས་དད་གཅིག་པུ་མ་ཡིན་པའི་དེ་ནས་ང་རང་ཆོས་ལུགས་ཀྱི་རྒྱ་ལས་འདས་ནས་སེམས་བཟང་པོ་བྱེད་ཡག་གི་བཀའ་སློབ་ཅིག་གནང་བྱས། འོ་དེའི་ཐོག་ལ་ཡང་དཔེ་མ་སྲིད་པའི་ཟླ་ཉིན་ང་ལྷོ་ཨ་མི་རི་ཀ་དེ་འགྲོ་བའི་སྒང་ལ་དེ་ནས་མེག་སི་ཀོ་དེ་ཡང་ད་ལྟ་ཁྲོ་ནི་ཟེར་མཁན་ཅིག་Tibet House དེ་སྔ་མ་ནས་མང་པོ་འགྲོ་མྱོང་། འོ་དེའི་ནང་ལ་དེ་ནས་ཁོང་ད་དུང་ཁོང་གི་སློབ་མ་གཅིག་བྱས་ཁོང་ཚོས་ཨ་ནི་སྐྱེས་བུ་ཆེན་པོ་གསུམ་གྱི་ལམ་རིམ་གྱི་སྒྲོམ་གཞི་གཞི་བཞག་ནས་བྱམས་དང་སྙིང་རྗེ་གི་ཐོག་ནས་དེ་ནས་དགེ་བའི་གི་དེ་འདྲའི་བྱ་བ་བྱེད་ཡག་སློབ་ཚན་མང་པོ་རིམ་པ་ཅིག་བསྒྲིགས། འདི་ཨ་ནི་མེག་སི་ཀོ་གཞུང་ལ་ཡང་སྙན་ཞུ་ཕུལ་ནས་མེག་སི་ཀོ་གཞུང་གིས་དེ་ནི་ངོས་ལེན་བྱས། དེའི་ཐོག་ལ་དེ་ནི་ཁོ་རང་ཚོ་རང་གི་དེ་འདྲའི་ཆེད་ལས་པ་སྟོང་ཕྲག་མང་པོ་དགེ་རྒན་སློབ་སྦྱོང་བཏང་ནས་དེ་སློབ་གྲྭ་ཁག་ནང་དང་ལྷོ་ཨ་མི་རི་ཀ་དང་རྒྱལ་ཁབ་མང་པོ་ཅིག་ནང་ད་ལྟ་བྱས་ཏེ་བྱེད་བཞིན་པ་པས། འདི་ང་རང་ཚོ་ཆོས་དད་གཅིག་པུ་ཙམ་མ་ཡིན་པའི་འདིའི་ཆོས་དད་རྒྱ་ལས་འདས་ནས་ཨ་ནི་འགྲོ་བ་མིའི་སེམས་བཟང་དང་བྱེད་ཡག་གི་འདི་འདྲས་ཀྱི་ལས་ཀ་ཡང་རླབས་ཆེན་པོ་ཅིག་དཔེ་བསྒྲུབས་དང་སྒྲུབ་བཞིན་པ་འདི་འདྲས་ཅིག་རེད་འདུག་དེ་ཚོ་དཔེ་ཧ་ལམ་ཧ་ཅང་གི་ངོ་མཚར་བ་འདི་འདྲས་རེད་འདུག་འདི་འདྲས་ཀྱི་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་དེ་ནི་ཐུགས་རྗེ་བཀའ་དྲིན་བླ་ན་མེད་པ་འཛམ་གླིང་ནང་པ་ཙམ་མ་ཡིན་ད་ང་རང་ཚོ་ བོད་དང་ཧི་མ་ལ་ཡའི་རི་རྒྱུད་ཙམ་མ་ཡིན་པའི་གི་དེ་ནས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ནང་ལ་ཡང་དཔེ་བཀའ་དྲིན་ཆེན་པོ་དེ་འདྲ་རེད་འདུག་ད་ལྟ་སློབ་གྲྭ་དེ་འདྲའི་ནང་ལོགས་ལ་དེ་ནས་ཅིག་ཚད་མེད་བཞི་ར་བོ་དེ་འདྲ་སྒོམ་རྒྱག་ཡ་ར་བོ་དེ་འདྲ་སློབ་གྲྭ་ཆུང་ངུ་དེ་འདྲའི་ནང་ལ་དེ་འདྲ་ཡང་དར་གྱི་ཡོད་ས་འདུག་བྱས་བྱས་དེ་འདྲ་རེད་འདུག་དེ་ནས་ད་འདི་ད་ལྟ་གོང་དུ་བཀའ་སློབ་ཁ་ཤས་གནང་སོང་། དེ་ནས་ང་ཚོ་འདི་ད་དགེ་འདུན་ཉུང་ཉུང་ཞིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ད་ག་ས་ག་ལ་དེ་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ན་ནིང་ལ་དྭགས་ལ་ཡང་དེ་གནས་ཚུལ་མང་པོ་ཞིག་བྱས་ནས་འདིའི་སྐོར་ལ་ཡང་དེ་ནས་ད་ད་ལྟ་ཅིག་ཨེ་ཤེ་ཡ་གི་སྡེ་བ་ལ་དཔེ་འདྲ་པོ་བལྟས་བྱས་སྤུ་གུ་གཉིས་ལས་སྐྱེ་གི་ཡོད་མ་རེད་པ། མེད་དུས་ཡོང་སའི་ཁུངས་མེད་པ་ཅིག་ཆགས་བསྡད་པ་ད། དེ་ཡིན་དུས་ད་ལྟ་དེ་ནས་ཁ་སང་ངས་ཡེ་བ་ལ་ད་ལྟས་སི་འབོད་སྐུལ་བྱས་ནས་དེ་བ་ཆོས་བཤད་པའི་ཞོར་ལ་ཡ་དེ་ནས་རྒྱ་གར་ནང་ལ་ད་མི་ཨ་ནི་དེ་དུང་ཕྱུར་14་སླེབས་ཀྱི་ཡོད་རེད། ཨ་ནི་སྐྱེ་སྒོ་བཀག་ཡག་གི་དེ་འདྲས་ཀྱི་གོ་རིམ་ཞིག་ཡོད་རེད། ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ད་ལ་དྭགས་ལྟ་བུ་བྱས་ན་ཨ་ནི་མི་འབུམ་2་ལས་ཡོད་མ་རེད། འདི་ལྟ་བུ་ཅིག་ནང་ལ་སྐྱེ་སྒོ་བཀག་ཡག་ལས་དེ་མ་འཚམས་པ་རེད། ད་ང་རང་ཚོ་སོ་སོ་གི་ནང་ཆོས་ལ་འཚམས་པ་ཡིན་ན་ཡང་ཨ་ནི་སྤུ་གུ་གཉིས་ལས་མེད་ན་དགོན་པ་ག་འདྲས་བསྐྱང་དགོས་རེད། དགོན་པའི་ནང་ལ་ཆོ་ག་ཕྱག་ལེན་བྱེད་ཡག་རེད། དགོན་པ་དེ་ག་འདྲས་ག་འདྲས་བྱེད་དགོས་རེད། དེ་ནི་ངས་ཟེར་ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ལྔ་ཙམ་དུ་དགོས་ས་རེད། སྔ་མ་ཁྱེད་རང་ཚོ་དེ་ནས་ལོ་30་འདྲའི་གོང་ལ་ཡ་དེ་ནས་རྒན་པ་དེ་འདྲའི་ཁ་ཤས་ཟེར་རྩམ་པ་གཅིག་པུ་ཡང་ཟ་ཡ་ཡོད་མ་རེད། རྩམ་པའི་ནང་སོ་བ་སྤྲད་ནས་མ་གཏོགས། དེའི་སྐབས་ལ་སྤུ་གུ་བརྒྱད་དགུ་གསོ་ཐུབ་ཀྱི་ཡོད་རེད། ད་ལྟ་ད་མོ་ཊ་ཡོད་རེད། ག་རེ་ག་རེ་གོ་གནས་ཡོད་རེད་དེ། སྤུ་གུ་གསོ་མ་ཐུབ་ཡ་འདྲ་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་ཚང་མ་སློབ་གྲྭ་ཆེན་མོ་བཏང་དགོས་ཡ་ཡོད་མ་རེད། སྤྱིར་བཏང་གི་སློབ་སྦྱོང་ད་དགོས་ཀྱི་རེད་བ། ཡིན་ནའི་ཁག་གཅིག་བཏང་དཔེར་ན་སློབ་སྦྱོང་ཚད་མཐོ་པོ་ཞིག་བཏང་སོང་ན་གཞུང་གི་ནང་ལ་ལས་བྱེད་པ་བཏང་གཅིག་གཉིས། དེ་ནས་བར་དུ་ལ་ཚོང་རྒྱག་མཁན་དགོས་ཀྱི་རེད། ཚོང་བཏང་མཁན་དགོས་ཀྱི་རེད། དེ་ནས་ནང་སོ་སོ་གི་ནང་ལ་ས་ཞིང་ཡོད་རེད། ཕ་མ་སྤུན་ཀྱག་རྒན་གོག་ལྟ་མཁན་དགོས་རེད། དེ་ཚོ་དགོས་ཀྱི་འདུག་སྤུ་གུ་ལྔ་ཙམ་དེ་ཡིན་གཅིག་མིན་གཅིག་དགོས་ས་རེད། སྔོན་མ་བརྒྱད་དགུ་10་གསོ་ཐུབ་ཀྱི་ཡོད་རེད། ད་ལྟ་གསོ་མ་ཐུབ་ཡ་མི་འདུག་ག་ཟེར་ཏེ་ཀུན་སློང་འདི་བྱེད་རྒྱུ་བྱུང་། དེ་སྔོན་མ་ཨ་མི་རི་ཀའི་སྡེ་བ་ལས་འདི་སྤུ་གུ་གཉིས་ལས་ཡོང་གི་མི་འདུག་བ། ང་ཚོ་ལོ་30་40་དང་ཁ་སང་ཨ་མི་རི་ཀའི་ཊམ་སྲིད་འཛིན་བྱས་པའི་སྒང་ལ་སི་ཊེ་ཊི་སེ་ཀེ་ཊ་རི་ཡར་འགྲོ་བའི་སྒང་ལ་སྤུ་གུ་བརྒྱད་དགུ་ཁོ་རང་ཚོ་མཉམ་པོ་ལངས་བྱས་དམ་བཅའ་བྱེད་ཀྱི་འདུག་བ། དེའི་གཞུག་གུ་ཌི་ཕེན་སི་མི་ནི་སི་ཊར་ཡོང་དུས་ཡང་སྤུ་གུ་བདུན་བརྒྱད་ཞིག་མཉམ་པོ་ལངས་བྱས་དཔེ་འཛམ་བུ་གླིང་ཁོ་རང་འགྱུར་ཡོད་འགྱུར་འདུག་ག་འོ་འདི་འདྲས་རེད་ཟེར་བ་ཁོ་ཚོ་འགྲེལ་བཤད་རབ་རྒྱས་བྱས་སྤུ་གུ་ཏོག་ཙམ་མང་གསོ་དགོས་ཡ་སྐུལ་མ་བྱེད་ཡ་གཅིག་འདི་འདྲས་ཞིག་ཕལ་ཆེར་སྐུལ་མ་དགོས་ཡ་གལ་ཆེན་པོ་རེད་ཤག་ཁོ་ཚོ་གང་ག་ལོ། དེང་སང་ཁོ་ཚོ་ཨེ་ཤེ་ཡའི་ནང་གཅིག་པོ་བསམ་བློ་བཏང་སྤུ་གུ་གཉིས་བྱས་ཨ་ནི་དེ་འདྲས་བྱས་ཤག་འདུག་གྲོང་ཁྱེར་ནང་ལ། ང་ཚོ་སོ་སོ་སོ་གི་ས་ཞིང་ཧི་མ་ལ་ཡའི་རི་རྒྱུད་འདི་གའི་ནི་རྟེན་གཞི་ཅན་གྱི་དཔལ་འབྱོར་གྱི་རྨང་གཞི་དེ་ཡིན་གཅིག་མིན་གཅིག་ཟིན་དགོས་ཀྱི་ཡོད་རེད་པ། རྟེན་གཞི་ཅན་གྱི་དཔལ་འབྱོར་གྱི་རྨང་གཞི་དེ་སོ་སོའི་ས་ཞིང་ཕྱུགས་འདི་གས་དེ་ཡག་པོ་སྐྱོང་དགོས་རེད། འདི་ཁོ་རང་མི་འབུམ་མང་པོ་ནས་བྱས་བྱས་ང་ཚོ་འཚོ་ཐུབ་པ་རེད་པ། འདི་མེད་ན་མི་ལ་ལག་པ་ཟེར་ཡ་མ་གཏོགས་ཡོད་མ་རེད་ད། འོ་འདི་གཅིག་རེད། དེ་འདིའི་ཐོག་ནས་ད་ད་ལྟ་ཟླ་ཉིན་སྔོན་མ་ཆོས་ཚོགས་སྒང་ལ་ཞུ་ཡག་བྱུང་། དེ་ནས་ང་ཚོ་ད་གྲྭ་པ་ཁྱོན་ནས་མེད་ན་དེ་ཐའི་ལན་དུ་དེ་བ་ལ་ང་ཚོ་དཔེ་བལྟས་བྱས་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་ཡང་དགེ་འདུན་བྱེད་ཡག་བྱས་ན་དགེ་འདུན་ད་དེ་གནས་བསྡད་དགོས་རེད་པ། དེ་འདྲས་ཅིག་བྱུང་ན་ཡག་པོ་འདུག་ཟེར་བ་འདི་ཡང་དེ་ནས་ངས་ད་ལྟ་ཐའི་ལན་གྱི་དེ་ཆིང་མའི་དེ་བ་དགོན་པ་ཁ་ཤས་འགྲོ་མྱོང་། ཁོང་ཚོ་སྐད་ཆ་བྱས། གྲྭ་པ་གཅིག་འདུག་ཁོ་དང་པོ་ཟླ་བ་གཅིག་མ་གཏོགས་བསྡད་ཡ་མེད་ཁོ་གྲྭ་པ། ཟླ་བ་གཅིག་བྱས་ནས་བསྡད་ཚར་ན་ད་ལྟ་ཁོ་རྦད་དེ་བློ་འགྱུར་བྱས་ད་རྦད་དེ་ནང་ལས་ཀ་གཙོ་བོ་བྱས་བྱས་བསྡད་ཀྱི་ཡོད་ཟེར་བ་འདི་འདྲས་ཡོང་གི་འདུག་བ། དེ་ཡིན་དུས་འདིའི་མ་འོངས་པ་ཕྱོགས་གཅིག་ནས་ཨ་ནི་ཕྲུ་གུ་མང་སུ་ཡོང་ཡ་ང་རང་ཚོ་བོད་རིགས་ནང་རེད། ཧི་མ་ལ་ཡའི་རི་རྒྱུད་ནང་སྐུལ་མ་གནང་ཡ་གཅིག་རེད། གཉིས་ནས་ཨ་ནི་དེ་མ་འོངས་པ་དཀོན་པོ་ཆགས་སོང་ན་ཨ་ནི་ཡང་ཐའི་ལན་དང་དེ་བ་གི་ཨེ་ཤི་ཡའི་ནང་གི་དགེ་འདུན་གྱི་སྡེ་ཚོ་གི་འདྲ་སྐྱོང་གི་འདུག་དེའི་ཡང་ལམ་ལུགས་ང་ཚོ་ལག་ལེན་བསྟར་བ་ཡིན་ན་དགོན་པ་སྟོང་པ་ལས་ཀྱི་མ་རེད་པ། མ་ལས་པ་ཆོག་ཤེས། འོ་འདི་ཅིག་ཞུ་ཡག་ཅིག་འདུག་ཨ་ནི་དེ་ནས་ད་ལྟ་སྤྱི་རིན་པོ་ཆེ་རྣམ་པ་གསུངས་སོང་། དེ་ནས་སྤྱི་ཚོགས་ཀྱི་ཞབས་ཞུ་བྱེད་ཡ། འོ་འདི་གལ་ཆེན་པོ་རེད་འདུག་དེ་ནས་ལྷག་པར་དུ་དེང་གི་དུས་སུ་ནང་པའི་ཆོས་འདི་ནུབ་ཕྱོགས་ནང་ལ་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཤར་ཕྱོགས་ནང་ལ་ཡང་ཡེ་ཤུ་གི་ཆོས་ལུགས་མང་པོ་ཅིག་འགྱུར་འགྲོ་གི་འདུག་བ། དེ་འདྲ་བྱས་པ་དེའི་ནང་ལྷག་པར་དུ་དངུལ་བེད་སྤྱོད་བྱས་བྱས་སྤྲད་བྱས། ད་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་རྒྱ་གར་ནང་ལོགས། ད་ཉིན་ཁ་ཤས་ང་ལ་དྭགས་དམག་མི་ངོ་ཤེས་པ་ཞིག་ཡོད། ཁོ་ཨ་རུ་ན་ཅལ་དུ་བ་ལ་འགན་འཁྱེར་བྱས་བསྡད་མཁན་རེད། ཨོ་ལོ་འགའ་རོ་གཅིག་སྔོན་ལ་དཔེ་དར་ལྕོག་འཁྱེར་མཁན་མང་པོ་ད་དེང་སང་དར་ལྕོག་གི་པབ་ད་ཡེ་ཤུར་གྱུར་ཚར་ཤག་ཡང་བལ་ཡུལ་ནང་དུ་བ་ལ་སུ་དགོན་པའི་འོག་ཏུ་བ་དེ་ཚོ་ཚང་མ་སྔོན་མ་ནང་པ་ཡིན་ཏེ་དར་ལྕོག་འཁྱེར་ད་ཚང་མ་དགོན་པའི་འཁྲིས་དུ་བ་རེད་དེ་ག་ག་ཡེ་ཤུ་ལ་གྱུར་ཤག་འདུག་ཟེར་དོ། ཨ་ནི་ལ་དྭགས་ནང་ལ་ང་ཚོའི་བར་ལ་ད་དཀོན་གཉེར་ཡོད་རེད་འདི་རེད་དེ་ཡང་གཅིག་ཆང་ས་བརྒྱབ། འདི་འཁྱེར་ཡོང་བྱས་དེ་ནི་ཆང་ས་འདིའི་ནང་ལ་འཁྱེར་བྱས་ཡེ་ཤུ་སྤེལ་ཡག་བྱས་བྱས་ཨ་ནི་མི་ཚང་ཁ་ཤས་སྐྱོ་སྐྱོ་ཟླ་བ་ཟླ་བ་སྟོང་ཕྲག་ལྔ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 ་སྤྲད་བྱས་ད་ང་ཚོ་དཀའ་ངལ་རོགས་པ་བྱེད་མཁན་ཁོ་ཚོ་རེད་ཤག་དེ་འདྲའི་གནས་ཚུལ་ཡོང་གི་འདུག་བ། དེ་ཚོ་སྣང་མེད་མ་བྱས་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་མང་པོ་འགྱུར་འགྲོ་བ་ཡང་རེད་འདུག་དེ་ལ་དཔེ་དེ་ནི་ང་རང་ཚོ་ཏང་འདི་ལ་དྭགས་ལ་ང་ཚོ་འདི་བྱེད་ཀྱི་ཡོད་རེད། དེ་ནི་སྨན་གྱི་མེ་ཌི་ཀལ་ཊིམ་ཚོས་ལོ་ལྟར་རེ་བཞིན་དེ་ནི་ཡུལ་སོ་སོ་སོ་སྨན་བཅོས་བྱེད་ཡག་དེ་འདྲའི་སྒེར་གྱི་ད་ཁོ་ཚོ་གྲྭ་པ་ཁ་ཤས་ཁ་ཤས་དེ་འདྲས་བྱེད་ཀྱི་ཡོད་རེད། དེ་མིན་པའི་ཡང་ཁ་ཤས་མོ་ཊའི་ནང་ལ་གཤག་བཅོས་ཆུང་ཆུང་བྱེད་ཡག་དེ་འདྲ་མོ་ཊ་ཉོས་གྲུབ་ས་ཁ་ཤས་དེ་འདྲས་ཏོག་ཙམ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད། ད་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་ཚོ་གི་དགོན་པ་ཡར་རྒྱས་བཏང་ཡག་དང་དགོན་པའི་ནང་གི་ཤེས་ཡོན་འདི་གས་ད་ཡར་རྒྱས་ནང་གཟིགས་རྟོག་གནང་གི་ཡོད་རེད། དེ་ཡིན་ནའི་རང་གི་ཆོས་སྡེ་འདི་གས་ཀྱི་ནང་ལོགས་ཀྱི་ཨ་ནི་ཁོང་ཚོ་ནང་ཆོས་ཀྱི་སྤྲད་ཡག་རེད། གྲོང་ཆོག་རྒྱུག་གི་རྒྱུག་གི་རྟག་པར་བཤད་ཀྱི་ཡོད། གྲོང་ཆོག་ཞོགས་པས་ཚིག་ཁ་ཤས་ཁ་ཤས་ཆོས་བཤད་ན་ཡག་པོ་འདུག་ཟེར། སྔོན་མ་ངས་ད་བསམ་དང་བསམ། ཡེ་ཤུ་དེ་ཚོ་ཆོས་བཤད་མཁན་དེ་འདྲ་དཔེ་མཁས་པ་དེ་འདྲ་འདུག་བ། ཁ་བདེ་པོ་དེ་འདྲ། ང་ཚོ་ཝཱ་ར་ཎ་སི་དུ་བ་ལ་དེ་འདྲའི་ཡོན་ཏན་ཅན་གྱི་སྐྱེས་པ་ཕོ་མོ་མང་པོ་དེ་འདྲ་གཅིག་གཉིས་གསོ་སྐྱོང་བྱས་བྱས་བཏང་དགོས་ས་རེད་ཟེར། ལེགས་སྦྱར་དང་ལོ་ཆོས་བཤད་བྱེད་ཡག་ལ་བཏང་དགོས་ཆོས། འོ་འདི་ལྟ་བུ་རེད། དེ་ད་མི་མང་ཚོ་གི་དེ་ནས་ཆུ་ང་རང་ཚོ་ཁོངས་གཏོགས་ཡོད་པའི་ཆོས་སྡེ་ཁག་གི་ཨ་ནི་འདི་གའི་འདི་ལ་སློབ་སྦྱོང་སྤྲད་ཡག་དེ། ད་ང་ཚོ་ནང་ལོགས་དགོན་པ་ཁག་ཚོ་ཚད་མཐོ་པོ་ཅིག་ཡར་ཡོད་རེད་བ། ཡིན་ནའི་རྒྱ་ཆེན་པོའི་གི་རྒྱ་ཁྱབ་བཤད་དེ་མ་འདང་པ། དེ་ཡིན་དུས་མི་མང་གི་ནང་ལོགས་ལ་དེ་ནས་ཕར་རྒྱ་ཁྱབ་གནང་ཡག་དེ་ཐུགས་རྗེ་གནང་ན་ཡག་པོ་འདུག་བསམ། དེ་ནི། ད་མང་པོ་ཞུ་ཡག་མི་འདུག་དེ་ནི་ང་ཚོ་ད་གིན་གྲོས་ཆོད་ནང་ལ་འདུག་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར། འདི་ན་གྲོས་ཆོད་ནང་ལ་ཡོད་རེད། གྲོས་ཆོད་ནང་བཞིན་ད་ང་ཚོ་ཚང་མ་ལ་ལག་ལེན་བསྟར་ཡག་རེད། ཨ་ནི་ད་གིན་ཚང་མ་ལ་མོས་མཐུན་གསུངས་ཚར་རེད། ཚང་མ་ལ་གྲོས་ཆོད་བཞག་ཚར་རེད། ད་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན། དང་པོ་ང་ཚོ་གནས་ཚུལ་ཁ་ཤས་འདུག་བ། བོད་སྤྱི་པའི་དོན་དག་སྤྱི་འདི་ཨང་དང་པོ་བཞག་དགོས་འདུག་བ། ཨང་དང་པོ་དང་གཉིས་པ་བཞག་སྟངས་དེ་མགོ་མཇུག་མ་ལོག་ཤོག་དེ་ནས་དེ་ཆོལ་ཁ་སོ་སོའི་དོན་དག་དང་ཆོས་ལུགས་སོ་སོའི་དོན་དག་དེ་ཨང་གཉིས་པ་ལ་བཞག་དགོས་འདུག་ཡིན་གཅིག་མིན་གཅིག་སོ་སོའི་གི་ཚོགས་པ་དང་ཆོལ་ཁ་དེ་ཨང་དང་པོ་བཞག་སྤྱི་པའི་ཆོས་དེ་གཉིས་པ་བཞག་ན་ཨ་ནི་ཁྱོན་ཡོང་མ་རེད། དེ་བཞག་ཡག་དེ་གོ་རིམ་མ་ནོར་དགོས་འདུག་བ། གལ་སྲིད་དེ་བྱེད་མ་ཐུབ་ན་ཨ་ནི་སོ་སོ་དེ་དག་གཅིག་པ་བྱས་ན་དེ་ནི་དགྲ་བོ་དགའ་པོ་བྱེད་ཡག་གི་ལས་ཀ་ཅིག་གང་འགྱུར་འགྲོ་གི་རེད་དེ། འོ་དེ་ནི་ང་ཚོ་ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་ཐུབ་མི་འདུག་བ། ལག་ལེན་བསྟར་ཡག་དེ་ག་ངེས་པར་དུ་བོད་སྤྱི་པའི་དོན་དག་དེ་ག་རེ་བོད་སྤྱི་པའི་དོན་ལ་ཅིག་ཐུག་གི་འདུག་ན་འདི་ཨང་དང་པོ་བཞག་སོ་སོའི་དོན་དག་དེ་ད་ཁྱད་གསོད་བྱེད་དགོས་རེད་བ། དེ་ཡིན་གཅིག་སོ་སོའི་ད་ཨང་དང་པོ་བཞག་ན་ཁྱོན་ནས་ཡོང་མ་རེད། འོ་འདི་མ་ནོར་བ་བྱས་བྱས་ཨང་དང་པོ་བཞག་ཡག་དེ་མ་ནོར་བ་བྱས་གནང་རོགས་གནང་། ཚང་མ་ལོ་ཐུགས་བཞེད་བཞིན་འགྲུབ་པ་དང་སྐུ་ཁམས་བདེ་པོ་ཡིན་པའི་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ།